ཁམས་གསུམ་གྱི་དྲ་གྲོགས་ལྷན་རྒྱས་རྣམ་པ་ཚང་མ་སྐུ་ཁམས་བདེ་མོ། ང་ནི་གཅན་ཚ་ཚེ་ཡིན། ད་ལྟ་ང་ཡོད་སའི་གནས་འདི་ནི་ར་ཁ་བྲག་རེད། ར་ཁ་བྲག་འདི་ནི་སྔོན་ཆད་རྗེ་ཙོང་ཁ་པ་ཆེན་པོ་ཁོང་རང་ཡིན་གྱི་ན་དགུང་ལོ་52་ཀྱི་སྟེང་ནས་ར་ཁ་བྲག་འདི་ནས་དྲང་ངེས་ལེགས་བཤད་སྙིང་པོ་བརྩམས་ས་ཡང་ར་ཁ་བྲག་རེད། དེ་ཡིན་ན་ད་ལྟ་འདི་ན་རྗེ་རིན་པོ་ཆེ་གི་སྒྲུབ་ཕུག་དང་། དེ་ནས་བྱམས་ཆེན་ཆོས་རྗེ་གི་སྒྲུབ་ཕུག་དེ་ནས་མཁས་གྲུབ་དགེ་ལེགས་དཔལ་བཟང་གི་སྒྲུབ་ཕུག་དེ་མི་ཚད་དེ་རྒྱལ་ཚབ་རྗེ་གི་སྒྲུབ་ཕུག་ལ་སོགས་པ་ཡང་ག་ན་སྒྲུབ་ཕུག་དེ་མང་པོ་མཇལ་རྒྱུ་ཡོད་གི། ར་ཁ་བྲག་ཞེས་པ་དེ་ནི་སྔོན་ཆད་འདི་མིང་རྒྱལ་རབས་ཀྱི་སྐབས་དང་གོང་མ་ཡུང་ལོ་གི་ཡིན་གྱི་ན་རྗེ་རིན་པོ་ཆེ་ཁོང་རང་ཡིན་གྱི་ན་གོང་མ་འདི་ཡུང་ལོ་གི་དབུ་བླ་ཕེབས་དགོས་གི་ཟེར་ཁོང་རང་མ་ཕེབས་ལ་ད་བྲོས་བྱོལ་ལ་ཡར་འདི་ཕེབས་ཡོང་ཡིན། ད་ཡར་ཀླད་གི་ནས་བྲག་གི་ངོས་ནས་བྲག་གི་ནང་ནས་གི་སང་ཞག་མ་བདུན་དུ་མོ་ཟ་བཞུགས་དེ་ནས་དམ་ཅན་ཆོས་རྒྱལ་གི་དུ་རིགས་སོང་ཡོང་དེ་ད་ར་ད་གི་འདི་བྲག་དུ་ཁ་མ་ར་གཤགས་བཏང་ནས་ཁོ་ར་ཁ་བྲག་ཟེར་བའི་མྱིང་གི་འདོགས་ཚུལ་ལ་ཁ་ནས་དེ་གི་ཐོགས་གི། དེ་ན་ཡང་ཞུ་ནས་ཡིན་གྱི་ན་ངས་ཆོས་ད་ནང་གི་ཁོང་གི་སྒྲུབ་ཕུག་རེ་རེ་དང་། དེ་ནས་ར་ཁ་བྲག་གི་ཡང་བྲག་དུ་ཚང་མ་སྟོན་རྒྱུ་ཡིན། དེ་མི་ཚད་གི་ད་གི་ཨ་ཆུ་གི་དགའ་ལྡན་ལྔ་མཆོད་ཆེན་མོ་ཐོག་དང་པོའི་ཚོགས་སུ་གི་ས་གནས་ཡང་ར་ཁ་བྲག་གི་ད་གི་འདི་སྒྲུབ་ཕུག་ནང་ན་ཡོད་གི། བྱམས་ཆེན་ཆོས་རྗེ་གི་དབུ་བཙུགས་དེ་ལས་ད་དགའ་ལྡན་ལྔ་མཆོད་ཆེན་མོ་དུ་ཚོགས་ཟིག་ཞུ་ནས་ཡང་ད་གི་ནང་གི་སྒྲུབ་ཕུག་དེ་དག་རེ་རེ་ཐམས་ཅད་རྣམ་པ་ལྷན་རྒྱས་ཀྱི་སྙན་ལམ་དུ་འབུལ། རིན་པོ་ཆེ་སྐུ་ཞིང་ཕེབས་པའི་དུས་ཕྱིར་ལོ་ད། འདི་ར་ཁ་བྲག་གི་ལྷ་ཁང་འདི་ཡི་ནང་ནས་ད་བྱམས་ཆེན་ཆོས་རྗེ་གི་དབུ་བཙུགས་དེ་ལས་ད་ཐོག་དང་པོ་དགའ་ལྡན་ལྔ་མཆོད་ཆེན་མོ་ཚོགས་སུ་འདི་ཟིག་དགོས་གི། ཨོ་རྗེ་རིན་པོ་ཆེ་གི་དྲང་ངེས་ལེགས་བཤད་སྙིང་པོ་བརྩམས་ས་གི་སྒྲུབ་ཕུག་ད་འདི་རེད། འདི་གི་ནང་ནས་ད་ཁོང་རིག་ད་གཞི་གི་དྲང་ངེས་ལེགས་བཤད་སྙིང་པོ་བརྩམས་ནི་དེ་རེད། སྒྲུབ་ཕུག་ད་འདི་རེད། ཨོ་འདི་ར་ཁ་བྲག་གི་མཁས་གྲུབ་དགེ་ལེགས་དཔལ་བཟང་གི་སྒྲུབ་ཕུག་ད་འདི་རེད། ད་འདི་ན་ཡིན་གྱི་ན་རྗེ་ཡབ་སྲས་གསུམ་གི་སྒྲུབ་ཕུག་ཚང་མ་ཡོད་གི། ཨོ་འདི་དག་ད་ར་ཁ་བྲག་གི་རྒྱལ་ཚབ་དར་མ་རིན་ཆེན་ཨ་མ་རྒྱལ་ཚབ་རྗེ་གི་སྒྲུབ་ཕུག་ད་འདི་རེད། ཨོ་སྒྲུབ་ཕུག་འདི་གི་ནང་ད་ར་ཁ་བྲག་ན་ཡོད་ནོ་གི་བྱམས་ཆེན་ཆོས་རྗེ་གི་སྒྲུབ་ཕུག་ད་འདི་རེད། ཆོས་རྗེ་གི། ཨོ་འདི་ད་ཨ་ཁུ་བསོད་ནམས་བཟང་བོ་གི་ཕྱག་རྗེས་ར་ཁ་བྲག་གི་མཁན་པོ་ཞིག་ཁོང་གི་ཕྱག་རྗེས་རེད། ཨོ་མིང་རྒྱལ་རབས་ཀྱི་སྐབས་ཐོག་གོང་མ་ཡུང་ལོ་ཡིན་གྱི་ན། ད་འདི་གསར་ཡིག་པ་ངེད་ཀྱི་དེ་ལས་རྗེ་རིན་པོ་ཆེ་ཁོང་མའི་དབུ་བླ་ཕེབས་དགོས་ཟེར། དེ་ནས་རྗེ་རིན་པོ་ཆེ་ཁོང་རིགས་ད་མ་ར་རྒྱ་ནང་ཕེབས་ན་དགོས་པ་ཆུང་ཆུང་ཟིག་མ་གཏོགས་མེད་གི་ཟེར་མ་ཕེབས་པ། ད་བྲོས་བྱོལ་གི་ཚུལ་དུ་ཟེར་ན་ཆོག་གི། ད་ཡ་ར་གོང་ཀ་གི་བྲག་ཀ་གི་གསང་ནས་ད་ཁོང་རིགས་ཉིན་ཞག་བདུན་ན་བཞུགས་དེ་དང་ཟིག་ད་དུ་སུ་གཅིག་གི་ར་མ་ཤེས་དེ་ལས་དམ་ཅན་ཆོས་རྒྱལ་གི་དུ་ཤེས་སོང་། རྗེ་རིན་པོ་ཆེ་རྗེ་ཉིད་ཡོང་དེ་ལས། ད་ཁིར་གི་ར་དུ་གི་མ་ར་བྲག་ཀ་གཤགས་བཏང་ནས་ཁོ་ར་ཁ་བྲག་ཟེར་མྱིང་དུ་དེ་ཤེས་ཐོགས་ནས་ཡིན་ཟེར་ལོ་རྒྱུས་སྟེང་ན་དུ་མོ་བྲིས་ཡང་ཡོད་གི། 快手，拥抱每一种生活。